བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། Welcome back to my channel. ཨ་ནི་ད་ལྟ་དེ་རིང་ང་ཚོ་ག་འགྲོ་ཡ་ལབ་ན། ང་ཚོ་ཕ་གི་ལ་སློབ་གྲྭ་ཅིག་ལ་འགྲོ་ཡ་རེད། ཡིག་ཚད་ཀ་ལེགས་བྱེད་པ། ཨ་ནི་ཚང་མ་དེ་ལ་སྒུག་བསྡད་ཡོད་རེད། མོ་ཊ་ཞིག་འདུག་ལེ། མོ་ཊ་ལེ། མ་རེད། འོན་ཏེ་མོ་ཊ་རེད། མ་རེད་ཝེ། རེད་དོ། ཨ་ལ་ང་ཚོ་འོན་ཏེ་མོ་ཊ་འོན་ཏེ་རེད་ཞུ་དེ། ཁོ་རུ། ཝུ་ལེ་སི་མོ་ཊ། འོན་ཏེ་ནང་ལོགས་ལ་ཞོན་ནི་ང་ཚོ་སློབ་གྲྭ་ལ་འགྲོ་ཡ་རེད། ཨ་ནི་བུ་དེ་ཚོ་དཔེ་ཡག་པོ་རེད་ར། ཡང་བུ་མོ་དེ་ཚོ་ལ་ཅིག་རྒྱུག་ས་ར། བུ་དེ་ཚོ་གོམ་པ་རྒྱག་ནས་ཡིན་ས་ར། ག་ས། ག་ལ། གོམ་པ་རྒྱག་ནས་ར། བུ་དེ་ཚོ་གོམ་པ་རྒྱག་ནས་རེད། དེ་ང་ཚོ་ཟེར་ན་ཅིག་བུ་དེ་ཚོ་དཔེ་ཡག་པོ་ཡོད་རེད། བརྩེ་བ་ད་ལྟ་ང་ཚོ་སེམས་ལ་ཁེངས་ཡག་ག་ཡོད། ཨ་འདི། པད་མ་བདེ་ཆེན་ལ་ག་འདྲ་མཛེས་མ་ཆགས་རེད། ཨོ་ཀེ། མོ་མཛེས་མ་དེ་ཚོ། པ་པ་ང་ད་མགོ་སྐོར་ནས་བཞག་གི་རེད། ད་གོ་ཅི་མ་དེ་འདི། ཨོ་ལྷ་མོ། ཨིན་ཀྱེ། ད་ང་ཚོ་འགྲོ་ཡ་རེད། སློབ་གྲྭ་གཅིག་ལ་འགྲོ་ཡ་རེད། དེ་ཆོག་ས་ལ། ཨེ་འདྲ་རེད་ཤག་མིན་ནི་འདི་ཡོད་ཟེར་འགྲོ། ཡ་ཡ། ཨ་ནི་ང་ཚོ་ཕར་ལ་སླེབས་ནས་ཐུག་གོ། ཨོ་ད་ལེས། སློབ་གྲྭ་མིང་ཨ་མ་མེ་མོ་རི་ཡལ། ཡོད། སློབ་གྲྭའི་རང་ལ་རང་ཡོད། དེ་དང་དེ་ལ་ང་ཚོ་སློབ་གྲྭ་ཕྲུ་གུ་མང་པོ་དཔེ་སླེབས་ཤག BA དང་BA བོད། ཨོ་ད་ཧིན་དི་གི་ལ་ཡོད། ད་ང་ཚོ་ལ་འདི་ལབ་དེ་ཤི། ཧིན་དི་ལབ་དེ་ཤི། སེ་ན་པ་ཏི། སེ་ན་པ་ཏི། ཡ་ཡ། ཤབྟྲིཡཱས། ཡ་ཡ་གཞན་པ་ལ་ད་གི་ལ། མུ་ལ་མུ་ལ། ཤལ་གམ་ཤལ་གམ་ཤལ་གམ། ཅ་ཀི། ཅ་ཀི་མ་རེད། ཅ་ཀན། ཅ་ཀན་ཅ་ཀན། ཅ་ཀན། ཌ་མ་རུ། པ་ཏ། པ་ཏ། ཊ་མ་ཊར། པ་ཏ་པ་ཏ། པ་ཏ། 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 ཐན་ཌ། ཐན་ཌ་ཡིན། ཨང་གུར། མེ་ལ། མའི་ལ། ཨོ་ར་ཏི་རེད་དོ། ཨོ་ར་ཏི། ཅ་ཤི་མ། ང་ཚོ་སྐྱབས་རྒྱབ་རེད། སྐྱབས་རྒྱབ་ལ་ནི་སློབ་གྲྭ་སྐོར་ར་རྒྱག་ག་ཅིག་འགྲོ་ཡིན། དེ་རེད་ཤག་སློབ་གྲྭ་ཡ། ཨ་ནི་ང་ཚོ་ད་ལྟ་རྟ་ལ་ཟེར་ར་ཡིན་ན་ཁུ་སིམ་སིམ་རྟ་ལ་ཟེར། ཨ་ནི་འདི་སློབ་གྲྭ་ཅིག་གྷ་རའུན་ཌི་རེད་ཤག་པི་ལེ་གྷ་རའུན་ཌི་རེད་ཤག་ཨ་ནི་ཁོ་ཚོ་མང་ཆེ་ཡོད་ར། སློབ་གྲྭ་ལ་ཡོད་ར། སའི་ཀལ་ཁྱེར་ནས་སླེབས་ཀྱི་འདུག་སའི་ཀལ་བཏང་ནས་སླེབས་ཀྱི་འདུག་ཤག་ཐག་རིང་པོ་འགྲོ་ནི་ཡིན་ས། ཨ་ནི་འོ་འདི་སའི་ཀལ་དེ་ཚོ་ཕར་འགྲོ་ཤག་ཡོད་རེད་ཤག་ཨོ་འདི་ཡོད་ར། ནི་སློབ་གྲྭ་འདི་ཡོད་ཅིག་ལའི་བྷི་རི་རེད་ཤག་ལའི་བྷི་རི། ང་ཚོ་ད་ལྟ་ཆུ་ཚོད་10པ་ལ་ཡོད་ར། ཡིག་ཚད་ཀོན་ཌག་བྱས་རེད་ལ་ཟེར་བ་བྱས་ནས་ང་ཚོ་ད་ལྟ་སྒུག་བསྡད་ཡོད་ར། ད་ལྟ་ཡིག་ཚད་བཏང་ས་རེད། ཨ་ནི་ཡིག་ཚད་ག་ཅིག་ཀོ་ཤན་པེ་པར་ད་ང་ཚོ་ཨན་སར་ཅིག་ཡོད་ར། འོ་འདི་ག་ཅིག་ཡོད་ལབ་ན་ཀ་རེག་ཤན་བྱེད་དེ། ཨ་ནི་དགེ་རྒན་ཌོལ་ཕིན་ལི་འདུག་ལ་ག་རེ་ལ། ཆེ་ནི་འདུག་པེ་པར་ཅེག་བྱེད་དུ་ཤོག་ཨ་མིས་ལ་པེ་པར་ཅེག་བྱེད་དུ་ཤོག་ཨིང་ལིཤ་པེ་པར་ཅེག་བྱེད། པེ་པར་ལ་ཨོལ་སའེན་སི་ཅེག་བྱེད་དུ་ཤོག་ཨོ་ཨིན་ཇི། ག་ཅིག་ཡོད་རེད། ལྷ་མོ་ག་ཅིག་ཡོད་རེད། ཅིག་ཡོད་རེད་ཟེར་ནས། ཨིན་ཇི་ད་ཡང་ཡག་པོ་བྲིས་ཡོད་ས་ད། ཅེ་ང་ཚོ་འདི་ལ་འདྲ་ནོ་རེད་ད། ཞེ་དྲག་ཞེ་དྲག་ཤེས་ཀྱི་མེད། Next time paper ཁྱེར་ནས་སླེབས་ཀྱི་རེད། This easy ཁྱེར་ནས་ཤོག་ལ། ཨ་ནི་I hope ཁྱེད་ཚོ་next time ཡང་སླེབས་ཀྱི་རེད་ལབ་ནས་ལ། ཨ་ནི་ང་ཚོ་ཅི་ད་དེ་ལ་མང་ཆེ་གི་ད་easy question འདྲ་བ་ད། Question is very easy འདྲ་ཡ། All question are very knowledgeable. Cheerful ཅིག cheerfulness ཅིག་འདུག་ར། Depressed ཅིག depression ཅིག་ག་འདྲ་འདུག་དགེ་རྒན་ཅག་ཅིག loneliness ཅིག་ depression དེ་འདུག་ས། ཡང་ཞིག་ད་སྐྱིད་པོ་ཡོད། ཚང་མ་སྐྱིད་པོ་ཡོད་ཨ་མ། ཨོ་answer sheet ང་ཚོ་social ག་ཅིག་ང་ལ་སྤྲད་ལ། ང་file བུ་ལ་བླུག་ག Questions are ཁྱེད་ཀྱི་ཡ་feedback ལུས་འདུག་ཡ་ལ་ལོ་ད། Questions are easy and all questions are very knowledgeable and འདི་ལ་ག་བྲིས་འདུག་ལ། Nothing. Nothing ལས། ངས་ཁ་ཡང་མེད་ལས། ཨ་ལེ། ཇུ་ལ་ང་ཚོ་class room ལ་ལོག་གོ་ལ། Room ལ་ལོག་གོ་ཡ། འདི་ལ་hall རོ་ཞིག་ཨོ་དེ་ལ་ང་ཚོ་པར་འགྲོ་ཅིག་ཡ་རེད། Hall ཆེན་པོ་འདུག་ད། ཨོ་guys ད་ང་ཚོ་ཡ། ད་གིན་ང་ཚོ་feedback ལོ་ཡ་རེད། Feedback. ང་ཚོ་ད་གིན་ཡིག་ཚད་བཏང་ག་འགྲོ་ས། ཨ་ནི་ཁོང་ཚོ་གིས་answer sheet རྒྱབ་རེད་ལ་feedback བྱེད་རེད། ང་ཚོ་feedback ལོ་ཡ་ཡིན། ཁྱོད་མཉམ་དུ་ལོ། ཁྱོད་ཡང་གཅིག་ལོ་ང་གཅིག་ལོ་ལ། དང་པོ་ཡ་ཧ་ལ་ལ་ཁྱེད་ལ་དང་པོ། ཨེ་ལ། It's very easy question paper ལས། We attend all the question ལས་ཡ། It improve our grammar skills ལས། We enjoyed those questions because most are easy peasy ལས་ཡ། Easy ག་peasy ཧེ་བོ་ལ། All teachers are very beautiful. Thank you so much, dear ma'am and sir ལས། ཨོ། འོ་འདི་ལ་གཅིག་པ་བྲིས་འདུག་ལ་ད་ག Including male teachers. Male teacher very cute ལ་ཞིག་ཡང་སུབ་བྱས་ཝེ། ན་ང་ཚོ་མཐོང་གི་འདུག་དམིགས་བསལ་དྲན་ནས་ཨེ་འདྲ་འགྲོ་ལ་ཡང་། ཨ་འདི་ལ་ག་བྲིས་འདུག་ལ་ད། Paper is so easy and all teachers are very kind ལས་ར། And my paper gone very well ལས། And no any type of questions I am asked because paper is so easy. Thank you for helping my sweet teacher ལས། I am very happy for this ལས། Thank you ལས། Thank you. ཨ་ནི་འདི་ལ་comment བྲིས་ཤག་ཡ། The paper བྲིས་ཤག Gen Z. The paper is tough and not hard. This paper is normal and the paper is good. And this paper is very easy and the behaviors of teacher is so good ལས་ར། This paper is about the knowledge ལས། Very good. The teacher are friendly and they enjoy, we enjoy, they enjoy the all students. The question are written not easy and not hard. They are medium level. ཚང་མ་ལས་སླ་པོ་འདུག་ལ་ད་ང་ཚོ་paper ལ་ན་ཡ། We feel the teachers are friendly and helpful towards us ལས་ར། The questions in the paper given by the teacher is correct? Tricky ལས། Oh my god. First time tricky ལ་ཡིན་ཚང་མ་ཡང་easy ལ་འདུག་ད་ཝེ། The paper is very easy. The paper contain all written questions. A class endless. A class test so easy ལས། འདི་ང་ཚོ་class ལ་ཅི་རེད། ད་འདི་ང་ཚོ་political ལ་ཅི་རེད། ད་ཅི་འདི་ད་ཨིན་ཇི་ལ་ཅི་རེད། ཨ་ནི་འདི་class test so easy ལས། Good question ལས། Questions are easy and it's good paper ལས། Easy question in paper ལས། འདི་ལ་ཧ་ལ་འདི་ད། Test is so easy ལས, but it's not a hard ལས། དཀའ་ལས་ཁག་པོ་མི་འདུག་ལས། All improve བྱེད་ཀྱི་རེད་next time ར། All questions are easy, but some are very difficult. Thank you ལས། It is very easy paper and very easy question ལས། ཨ་ནི། Oh, this paper was normal. Thanks. Thank you for the exams. Hard question ལས། ज़्यादा नहीं बोलता हूँ मैं। Questions are easy ལས། Some questions are easy and all the questions are very knowledgeable ལས། Nothing ལས། मैं भी ज़्यादा नहीं बोलता हूँ ལས། ཨོ་ད་རིང་པོ་ཅིག་འདུག་ལ། This test is easy and medium paperless. I will not show any mistake. The test paper are related to social. Thanks for the paper and for easy questions. In next paper term, I hope you will come in few days. जो हम लोग नहीं जा रहे हैं। ང་ཚོ་འགྲོ་ཡ་མེད་ལེ། ཡ། ཨེ་འདྲ་མ་རེད། ག་ལེ་ར་ང་ཚོ་སང་ཉིན་ང་ཚོ་ལས་ཀ་ཚར་ར་འོང་འདི་བྱས་ནས་ཨ་ནི། ཊེ་སི་ཊི་ཡང་ཡོད་རེད། ལས་ཀ་ཡང་ཚར་སོང་། པི་རེ་ཛེན་ཊེ་ཤན་ཡང་ཡོད་རེད། ཨ་ནི་དེ་ལ་ག་ལ་འདུག་ད། All questions are good and very easy ལབ་ར། འདི་རིང་པོ། Some questions are coming from syllabus ལབ་ར། It is good ལབ། Pattern is easy good ལབ། Easy good sir, also good, sorry. According to me, this test was very helpful for me, and now I know my weakness and questions that I don't know. I realized that there are so many things that I don't know, but I will try to know them. The test was not bad and so helpful. It revised me about our Indian constitution. So thank you for your survey, for this survey. Question paper is easy ལབ, good ལབ. All questions and pattern of the question papers were very nice ལབ. Questions are easy ལབ. ཚང་མ་ཨི་ཟི་ལབ་སོང་ང་ཚོ་ལ། ཡ་ཡ། ཨ་ནི་ང་ཚོ་ཅེག་ཡང་བྱས་ཚར་ཡིན། ཨ་ནི་ཡ་ཡ། བཱའི་བཱའི། བཱའི་བཱའི། སྤྲོ་ཡོང་རེ་བ་ཡོད། ལ་ན་ག་འདྲ་འདུག་ཚང་མ་ཞིག་སྤྲོ་ཡོང་རེ་བ་ཡོད།